ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། གནྡྷོ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨོ། ཨ་ནི་དེ་རིང་ད་འདི་ལ་ཨ་ནི་ད་ད་ལྟའི་ཅིག་དབྱར་ཁའི་གནམ་གཤིས་དང་འབྲེལ་བའི་ཐོག་ནས་ན་ཚ་ད་ཅིག་ཆམ་པ་ལྟ་བུའི་ན་ཚ་མང་པོ་འབྱུང་གི་ཡོད་རེད། འོ་དེ་འདྲ་སོང་ཙང་འདི་འདྲའི་གི་སྒང་ལ་རང་ཉིད་ཀྱི་ཨ་ནི་མྱོང་བ་རང་ཉིད་ལ་དངོས་སུ་ན་ཚ་འདི་འདྲའི་ཅིག་ན། ཨ་ནི་འདིའི་སྒང་ལ་ཨ་ནི་སྨན་བཅོས་བྱས་པའི་བརྒྱུད་རིམ་གྱི་ཨ་ནི་མྱོང་བ་ཕྲན་བུ་ཞུ་གི་ཡིན། རྣམ་པ་མང་པོ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་གཙོ་བོ་འདི་འཕྲོད་བསྟེན་དང་ཅིག་མི་རིགས་ཁྱད་མེད། མི་ཆེ་ཆུང་མེད་པ། ཚང་མ་ལ་ཕན་ཡག་ཆེད་དུ་ཨ་ནི་རང་ནུས་གང་ཡོད་ཀྱིས་འབད་བརྩོན་ཞུ། ངས་འདི་ནང་མ་ཅིག་མདོར་བསྡུས་མདོར་བསྡུས་ཞུས་བཞག་གི་ཡོད། འདི་མང་པོ་ཅིག་ལ་ཕན་ཐོགས་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་པོ་བྱུང་པ་ཡིན་ན་སབ་སི་ཀ་རའིབ། ཨ་ནི་ལའིཀ། ཨ་ནི་ད་ག་ནང་བཞིན་གྱི་དྲིལ་བུ་དེ་ཡང་དཀྲོག་གནང་རོགས་གནང་། ཨ་ནི་ངས་དུས་ཚོད་ག་དུས་བཏོན་པ་ཡིན་ནའི་རྣམ་པ་ཚོ་ལ་ཕ་གི་ལ་འོ་བརྡ་ལན་འབྱོར་གྱི་རེད། འོ་དེ་འདྲའི་འཕྲོད་བསྟེན་གྱི་ཡང་བརྙན་གསར་པ་ཞིག་འདུག། དེ་འདྲ་སོང་ཙང་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཅི་ད་རྒྱ་ནད་ཀོ་བིཌ་འདི་ལ་རྣམ་པ་ཚང་མས་ཐུགས་གཟབ་གནང་རོགས་གནང་། འོ་དེ་གཅིག་ཞུ་ཡ་ཡིན། ད་འདི་རེད། ང་ཁ་སང་ད་ཟླ་བ་གཅིག་ཙམ་གྱི་གོང་ལ་རེད། ང་ལ་འདི་ད་རྒྱ་གར་གྱི་ཨིན་ཇིའི་སྐད་རྒྱབ་པའི་ནི་ཌེང་གུ་ལབ་འདུག། འོ་འདི་ན་སོང་དུག་སྦྲང་གི་ན་ཚ་ན་རེད། ད་ང་ལ་ག་རེ་བྱུང་རེད། ན་ཚ་གི་མངོན་རྟགས་དེ་དང་པོ་ལུས་སྨད། ད་ཅིག་ཤུགས་མེད་པའི་རྣམ་པ་དང་རུས་ཁོག་དང་ད་ཅིག་ཤ་སྲིན་དེ་ཚོ་མ་སལ་ལབ་རེད་པ། ཤ་སྲིན་དེ་ཚོ་ཅིག་རྡུང་བཞག་རྒྱུ། ཨ་ནི་ཅིག་ཚ་བ་འཕར་བསྡད་པའི་རྣམ་པ། རུས་ཁོག་གི་ཚིགས་དང་རུས་ཁོག་ཁོ་རང་ཟུག་བརྒྱབ་པའི་རྣམ་པ། འོ་འདི་འདྲས་བྱས་ནས་གནས་ཚུལ་དེ་འདྲས་བྱུང་སོང་། ད་དེ་དེ་ཅིག་འོ་ད་དེ་རྒྱ་ནད་ཀོ་བིཌ་19་མེད་ན་བསམ་པའི་དོགས་པ་བྱུང་། ཨ་ནི་ང་རང་གིས་འདིའི་སྐབས་ལ་བོད་སྨན་ཟ་རེད། ཉི་མ་གཉིས། ཉི་མ་གཉིས་བོད་སྨན་ཟ་ཡིན། ག་ལ་གང་འཚམ་ཞིག་ཕན་སོང་། ད་དུང་གི་ཁོ་ནུས་པ་དེ་ཙམ་ཐོན་གྱི་མི་འདུག། ཉི་མ་གཉིས་རེད། ཉི་མ་གཅིག་རེད། འདི་ང་དྲན་གྱི་མི་འདུག། ཨ་ནི་ངས་བརྟག་དཔྱད་བྱས་པ་ཡིན། འོ་བརྟག་དཔྱད་བྱེད་གར་འགྲོ་ཡིན། བརྟག་དཔྱད་འདི་ལ་རྒྱ་ནད་ཀོ་བིཌ་19་བརྟག་དཔྱད་བྱས་པ་ཡིན། ཀོ་བིཌ། འོ་འདི་ལ་ནེ་གེ་ཊིབ་ཐོན་སོང་། ཨ་ནི་འདི་ག་ས་ཨ་ནི་ཁྲག་བརྟག་དཔྱད་བྱས་པ་ཡིན། ཁྲག་བརྟག་དཔྱད་ནང་ལོགས་ལ་ཨ་ནི་ང་རང་གི་དོགས་པ་ལ་ཝའི་རལ་ཕི་ཝར་ལབ་པ་རིམས་ཚད་དེ་འདྲ་མེད་ན་བསམ་པའི་དོགས་པ་བྱུང་། རིམས་ཚད་ཀྱི་མངོན་རྟགས་ལྟ་བུ་བྱུང་སོང་དང་པོ། ད་ཌེང་གུ་དེ་སྔ་ན་མྱོང་ཡོད་མ་རེད། འདི་བསམ་བློ་ལོག་པར་འཁོར་མ་སོང་། དེ་ནས་བརྟག་དཔྱད་བྱས། ཁྲག་བརྟག་དཔྱད་བྱེད་ས་ལ་ཨ་ནི་ང་དེ་འདྲ་ཡོང་གི་འདུག། ཨ་ནི་རྒྱ་ནད་ཀོ་བིཌ་19་བརྟག་དཔྱད་བྱེད་ཀྱི་ཡིན། གཟུགས་པོའི་ནང་གི་ཁྲག་བཏོན་ནས་ཁྲག་ནང་ལོགས་ལ་ཨ་ནི་ན་ཚ་ག་རེ་ཐོན་གྱི་འདུག་དེའི་བརྟག་དཔྱད་བྱེད་ཀྱི་ཡིན། འོ་ཞུས་པ་ཡིན། ཞུ་དུས་ཙ་ནས་ཨ་ནི་ཁྲག་བརྟག་དཔྱད་བྱེད་མཁན་གྱི་ངོས་ནས་ཨ་ནི་ཁྲག་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་ག་རེ་དོགས་པ་ཡོད་མེད་དེ་ནི་ག་ན་གང་འཚམ་ཧ་གོ་གི་རེད་ས། རྒྱ་ནད་ཀོ་བིཌ་19་མེད་པ་རེད་ཤག། ང་ལ་ཚུར་སླེབས་ཐུབ་མི་འདུག། ངའི་གཟུགས་པོའི་ནང་ལ་ཁོ་འཛུལ་ཐུབ་མི་འདུག། འོ་དེ་གཅིག་རེད་ཤག། ཨ་ནི་འདི་རེད། ད་ལྟ་ད་དུག་སྦྲང་གི་ན་ཚ་དེ་རེད་ཤག། དེ་རྗེས་ང་ལ་འདི་སླེབས་སོང་། ཌེང་གུ་རེད་ཤག་ས། འོ་ད་ཌེང་གུ་རེད་ཤག་ཟེར་དུས་ཨ་ནི་ཚ་བ་དེ་ཚོ་ཅིག་གཟུགས་པོ་སྤྱི་ཡོངས་འཕར། གཟུགས་པོ་ཉོབ་ཏོ། གཟུགས་པོ་ཧད་དེ་ངས་དབུགས་བསགས་ཏེ། དབུགས་གཏིང་དེ་ལམ་སང་ལམ་སང་བཏང་དགོས་ཡ། ཨ་ནི་ཅིག་གཟུགས་པོ་སྐྱོ་པོ་ཆགས་ན་ཅིག་གི་ཚོར་སྣང་བྱུང་ཡོད། འོ་འདི་སླེབས་ཀྱི་འདུག། འོ་འདི་སླེབས་དུས་ཙ་ནས། ཨ་ནི་འདི་དུས་ཙ་ནས་བརྟག་དཔྱད་བྱེད་དུས་ང་གིས་ད་ཌེང་གུ་བརྟག་དཔྱད་བྱེད་དུས་ཙ་ནས་ཁོང་ཚོ་གིས་བརྟག་དཔྱད་ནང་ལོགས་ལ་བརྟག་དཔྱད་བྱས། ཨ་ནི་ང་ཚོ་གི་ཁྲག་གི་ནང་ལོགས་ནས་ཨ་ནི་པི་ལེ་ཊེ་ཊི་ཀའུན་ཊི་ལབ་ཡ་ཅིག་འདུག། པི་ལེ་ཊེ་ཊི་ཀའུན་ཊི། འོ་འདི་མར་དགའ་རབ་ཅིག་ཟགས་ཤག། ཨ་ནི་ངས་འདིའི་རིང་འདི་ལ་ངས་རྒྱ་སྨན་བཏང་ཡིན། ཉི་མ་གསུམ། ཉི་མ་གཉིས་རྒྱ་སྨན་བཏང་ཡིན། བོད་སྨན་བཏང་ཡིན། བརྟག་དཔྱད་བྱས་ཚར་བའི་གཞུག་གུ་འདི་ལ་བཏང་ནི། ཨ་ནི་རྒྱ་སྨན་ག་རེ་བཏང་རེད་ཟེར་ན་པེ་ར་སི་ཊ་མོལ་500་ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་ཐེངས་ཉི་མ་གཉིས་སྡེབ་ལ་བཞི་བཏང་ཡིན། བཏང་ནི་ད་དེ་མཉམ་དུ་ངས་བོད་སྨན་ཟ་གི་ཡོད་རེད། ཟ་གི་ཡོད་རེད། ཨ་ནི་ཞེ་པོ་ཅིག་རྒྱ་སྨན་དེ་གི་ཉི་མ་གཉིས་པ་དེ་ཚོར་རྒྱ་སྨན་ཞོགས་ཀས་དེ་ཟ་དུས་ད་ནི་པད་དེ་ཕོ་བ་བཙགས་ཏེ། ད་རྒྱ་སྨན་གི་ཟུར་ཕོག་ཞེ་པོ་ཅིག་འདུག། ད་པེ་ར་སི་ཊ་མོལ་དང་དེ་ཚོར་ཟུར་ཕོག་ཞེ་པོ་ཅིག་འདུག། ཟ་མ་དགོས་བྱུང་ན་ཟ་རྒྱུ་མི་འདུག། ཕོ་བ་བཙགས་ཏེ་རིལ་རིལ་ཆགས་ཡོང་། ཡང་ལོང་དང་རྒྱུ་མའི་དེ་རིལ་རིལ་ཆགས་ཡོང་། ཁ་ལག་ཟ་ཡག་གི་དང་ག་ཚང་མ་འགག། ཨ་ནི་གཉིད་མ་ཁུག་ཡ། གཟུགས་པོ་ཚ་བ་འཕར། གཟུགས་པོ་ལ་ཤུགས་མེད་པ། ཨ་ནི་མི་ཁོང་ཁྲོ་ཚ་པོ། འོ་འདི་འདྲ་ཆགས་ཀྱི་འདུག། ད་ག་རེ་བྱེད་འོས་ན་དྲན་སོང་། དྲན་ནི་ཨ་ནི་ཉི་མ་གསུམ་པ་འདི་ལ་ཨ་ནི་ཡང་ང་རང་ཚོ་གཞུང་གི་ འཕྲོད་བསྟེན་སྨན་ཁང་ལ་བརྟག་དཔྱད་བྱེད་གར་འགྲོ་ཡིན། ད་ཁྱད་པར་ག་རེ་རེད་འགྲོ་ཡོད་ན། ཡང་འཕྲོད་བསྟེན་ལ་སྨན་པ་ཡོད་དུས་ད་ནི་ཕྱི་ལུགས་ཀྱི་སྨན་པ་ཡོད་དུས་ད་ནི་སྨན་པ་ཚོ་གིས་ཅིག་གནང་ཡ་ཡོད་ཀྱི་རེད་བསམ་སོང་། མར་བཅར་ནས་བརྟག་དཔྱད་བྱས་པ་ཡིན། ད་དུང་ངའི་པི་ལེཊ་ཀའུན་ཊི་འདི་ཁ་སང་ཁོངས་ནས་མར་ཏོག་ཙམ་མར་ཟག་ཤག་ཉུང་འགྲོ་ཤག་ཨ་ནི་ཁ་སང་སྔོན་མ་བརྟག་དཔྱད་བྱས་པ་ལས་ད་དུང་ངའི་མར་ཉུང་འགྲོ་ཤག་སྟོང་ཕྲག་ཕལ་ཆེར་3་ཙམ་ཞིག་མར་ཉུང་འགྲོ་ཤག་ཨ་ནི་འཕྲོད་བསྟེན་སྨན་པ་གི་རྒྱབ་བཅར་ནས་ང་ལ་འདི་འདྲས་ཞིག་འདུག་ཨ་ནི་འདི་བརྟག་དཔྱད་བྱས་པའི་གྲུབ་འབྲས་དེ་ཡང་ཕུལ། འདི་འདྲས་དེ། ད་འདི་ལ་ཁྱེད་རང་གཟབ་གཟབ་བྱེད་དགོས་རེད་མ་གཏོགས་ང་ཚོའི་ངོས་ནས་སྨན་གང་ཡོད་མ་རེད། ཨ་ནི་ད་འདི་ཁྱེད་རང་ཨ་ནི་གཟུགས་པོ་ལ་སྨུག་པོ་སྨུག་ཐིག་ཆགས་པ་དང་སྣ་ཁུང་ནས་ཁྲག་ཐོན་པ་ད་དེ་ཚོ་ཌེན་ཇར་སིམ་ཊམ་རེད། ད་འདི་འདྲའི་སླེབས་དུས་ད་ནི་ཨ་ནི་ང་ཚོའི་རྩ་ལ་ཤོག་ང་ཚོས་ཅིག་བྱེད་ཀྱི་རེད་ཟེར་གྱི་འདུག་ད་དང་པོ་ནས་འདི་འདྲའི་མེད་པའི་སྐབས་ནས་རང་དངོས་གནས་བྱས་ན་སློབ་གསོ་ཞིག་བརྒྱབ། སྨན་འདི་འདྲས་འདི་འདྲས་ཟ་དགོས་རེད། སྨན་བཅོས་འདི་འདྲས་འདི་འདྲས་བྱ་དགོས་རེད། འཕྲོད་བསྟེན་འདི་འདྲས་འདི་འདྲས་བྱ་དགོས་རེད། ཨ་ནི་ཁྱེད་རང་ཕྱི་བོད་པའི་སྨན་ཁང་དག་ལ་འགྲོ་ནས་འདི་འདྲས་འདི་འདྲས་སྟོན་དགོས་རེད་ཟེར་གསུང་དགོས་ཀྱི་ཡོད་རེད་དེ། དེ་འདྲའི་རྩ་བ་ནས་མི་འདུག་ང་ཚོ་ལ་སྨན་ཡོད་མ་རེད། ཨ་ནི་ད་དུང་ངས་ཞུས་པ་ཡིན། ཨ་ནི་གུ་ལུ་ཀོས་བཏང་ཡ་ཡོད་མ་རེད་པས་ཞུས་ཡིན་ཏེ། གུ་ལུ་ཀོས་དུག་སྦྲང་སྨུག་རྫས་ལ་གུ་ལུ་ཀོས་བཏང་ཡ་ཡོད་མ་རེད་གསུང་གི་འདུག་ངས་གཟུགས་པོ་ཏོག་ཙམ་གསོ་ཡག་ཆེད་དུ་ཡོད་མ་རེད་གསུང་གི་འདུག་ཨ་ནི་མི་ཕལ་ཆེར་ནས་མེད་རེད་གསུང་ན་ང་ཨུ་ཚུགས་རྒྱག་ཡ་ཡོད་མ་རེད་བ། དེ་རེད། ཨ་ནི་ཁྱེད་རང་ལ་འདི་འདྲའི་གི་རྟགས་མཚན་མ་འདི་འདྲའི་སླེབས་སོང་ན་ཨ་ནི་ང་ཚོའི་ས་ལ་ཤོག་གསུང་གི་འདུག་ད་ཅིག་ཉེན་ཁ་གི་སྒང་ལ་སླེབས་སོང་ན། ཉེན་ཁ་སྒང་ལ་སླེབས་ན་མི་ཚང་མ་སྨན་ཁང་འགྲོ་གི་རེད་བ། ཉེན་ཁ་མེད་པའི་སྐབས་ནས་རང་ཨ་ནི་དངོས་གནས་ཀྱི་སྨན་བཅོས་བྱེད་ཡག་དང་ཐབས་ལམ་དང་ཅིག་ཡང་ད་ང་ཚོ་མ་སོང་ནས་གོམ་པ་གཉིས་པ་སྤོ་ཡག་སོ་སོ་ལ་མེད་པ་ཡིན་ན། རིག་གཞུང་གཞན་དག་ཅིག་སྒང་ལ་ཡོད་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ན་བོད་སྨན་ཟེར་དུས་ན་ཁོ་ང་ཚོ་གི་ཁ་རྒྱུན་ལ་ཡོད་རེད་པ། ཨོ་ཁྱེད་རང་བོད་སྨན་མཆོད་དང་ཅིག་ཟ་གསུངས་བཞག་ནས་ཡག་པོ་ཡོད་རེད། བོད་སྨན་སྟོན། འོ་དེ་རེད། དེ་འདྲའི་གསུང་མཁན་མི་འདུག་ཨ་ནི། རྒྱ་སྨན་གྱིས་ནི་ང་རང་རང་གིས་ཐག་བཅད་ནས་ད་པེ་ར་སི་ཊ་མོལ་འདིའི་ངོས་ནས་ཟ་རེད། འདི་ཟ་ནས་ནི་ཕོག་ལ་ཞེ་པོ་གནོད་ཀྱི་འདུག་ཨ་ནི་དཀའ་ལས་འདུག་འདི་བྱས་ཨ་ནི་གཉིད་ཁུག་མི་འདུག་ཨ་ནི་གཟུགས་པོ་ཚང་མ་བརྡུངས་བཞག་ཡོང་གི་འདུག་ཨ་ནི་ཞོགས་ཀས་ཆུ་ཚོད་4་པ་5་པ་ལ་ཡར་ལངས། ང་རང་ད་ལུམས་རྒྱག་ཡོད་པ། ང་རང་གི་སྨན་ཁང་ལ་ང་རང་གི་ལུམས་བརྒྱབ། ཆུ་ཚ་པོ་བཟོས། ལུམས་བརྒྱབ་དུས་གཟུགས་པོ་དེ་བསིལ་སང་ཆགས་ཀྱི་འདུག་ཉི་མ་ད་ཆུ་ཚོད་ཉི་མ་ཕྱེད་ཀ་ཙམ་བདེ་པོ་ཆགས་ཀྱི་འདུག་འོ་དེ་འདྲས་རེད་ཤག་ཨ་ནི་དེ་ནས་ཨ་ནི་བོད་སྨན་རང་ཟ་དེ་ཡིན། ད་ཐབས་ཤེས་མི་འདུག་ཨ་ནི་ང་རང་ཚོ་ངོ་ཤེས་མཁན་དེ་འདྲས་ཀྱི་ཨ་ནི་ད་ཅིག་པ་པི་ཡ་གི་ལོ་མ་བསྐོལ་ནས་བཏུང་སོང་ན་ཡག་པོ་ཡོད་རེད། ཨ་ནི་ཡང་ད་ཕྱི་ལུགས་ཀྱི་བཟོས་བཞག་པའི་ད་ལྟ་པ་པི་ཡ་གི་སྨན་དེ་འདྲས་འདུག་ད་པི་ལེཊ་ཀའུན་ཊི་ཡར་འཕར་ཡག་ཆེད་དུ་འོ་དེ་འདྲས་ཉོས་ནས་ཟ་ན་ཡག་པོ་རེད་གསུང་གི་འདུག་ཨ་ནི་ད་ང་རང་གི་དེ་སྔ་ནས་ཉམས་མྱོང་ཅིག་ཡོད། དེ་འདྲས་ཀྱི་བརྒྱུད་རིམ་ནང་ལོགས་ནས་ཨ་ནི་བོད་སྨན་རང་ཟ་བསྡད་པ་ཡིན། བོད་སྨན་ཟས་ནས་ཨ་ནི་ཉི་མ་བཞི་ནང་ལོགས་ལ་ན་ཚ་སངས་དྲག་འགྲོ་སོང་། འོ་དེ་རེད། ནམ་རྒྱུན་ཐང་ཆད་ཡག་དང་དེ་འདྲས་ཁྱོན་ནས་མི་འདུག་ཨ་ནི་ངས་བརྟག་དཔྱད་བྱེད་ས་ང་ཚོ་སྒེར་གྱི་བརྟག་དཔྱད་བྱེད་ས་ལ་འགྲོ་ནས་ད་ང་ལ་དེ་འདྲས་དེ་འདྲས་འདུག་ག་འདྲས་བྱེད་དགོས་རེད་ལབ་ཡིན། བདུན་ཕྲག་གཅིག་བྱུང་། ད་ཨེམ་ཆི་ལགས་རང་བརྟག་དཔྱད་བྱེད་དགོས་མ་རེད། ན་ཚ་དཔེ་དེ་དྲག་ཚོགས་དང་བརྟག་དཔྱད་བྱེད་དགོས་ཡ་ཡོད་མ་རེད་ས། འོ་དེ་འདྲས་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ཕྱི་ལུགས་སྨན་པ་ཚོ་གིས་ཁྱེད་རང་ཚོའི་ངོས་ལ་ཡིན་ནས་ཡང་ཐབས་ལམ་ཁ་ཤས་ཅིག་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ནད་པ་ལ་སློབ་གསོ་སྐྱོན། ཁྱེད་རང་ད་ལྟ་ང་ཚོ་འདི་ལ་དམིགས་བསལ་ཡོད་མ་རེད། བོད་པའི་སྨན་པ་ལ་འགྲོ་ནས་བོད་པའི་སྨན་པ་དང་སྟོན་དང་བོད་སྨན་ཡོད་ཀྱི་རེད་ཟེར། འོ་འདི་འདྲས་ལམ་སྟོན་གནང་ཐུབ་ན་ཡག་པོ་ཡོད་རེད། དེ་རེད། ད་ང་རང་སྨན་པ་བྱེད་དུས་ད་ནི་རྣམ་པ་ཚོས་ལམ་སྟོན་མ་གནང་ཡིན་ནའི་ང་རང་བྱེད་བཞག་གི་རེད། ཡིན་ནའི་ང་མ་ཡིན་པ་གི་བོད་སྨན་གྱི་སྐོར་ལ་ཧ་མ་གོ་མཁན་གྱི་ཨ་ནི་ནད་པ་མང་པོ་ཞེ་པོ་ཅིག་འདི་འདྲའི་ལྷག་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ལ་ང་ཚོ་གི་གོམ་པ་གཉིས་སྤོས་ནས་འགྲོ་དགོས་རེད། བློ་རྩེ་གཉིས་སྒྲིམ་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཡིན་ང་ཚོའི་འདི་ལ་མེད་ན་ཨ་ནི་མེད་པ་རང་དགོངས་པ་བཞེས་པ་དེ་ཚོ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། སྨན་པ་གི་མཚན་ཉིད་ཚང་ཡོད་མ་རེད། འོ་དེ་གཅིག་རེད། ཨ་ནི་དེ་འདྲའི་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་གི་བརྒྱུད་རིམ་འདིའི་ནང་ལོགས་ལ་བོད་སྨན་ཟ་ཡིན། བོད་སྨན་ག་རེ་ཟ་ཡིན། ཞོགས་ཀས་དེ་ཚོ་སྐབས་རེ་ཟླ་དུས་ཟ་ཡིན། ཨ་ནི་ཉིན་གུང་ཚ་བ་བཅག་ཡ་དང་དེ་འདྲའི་ཆེད་དུ་སྐབས་རེ་སྟག་གཟིག་དང་སྤང་རྩི་12་ཟ་ཡིན། ཨ་ནི་སྐབས་རེ་ཀོ་ལ་11་ཟ་ཡིན། ཀོ་ལ་11་དེ་དཔེ་ཡག་པོ་ཕན་གྱི་འདུག་ཨ་ནི་ཨ་གར་35་དང་དེ་ཚོ་ད་ཡིན་ཡིན་བྱས་ཆུ་ཐང་དེ་ཚོ། ཨ་ནི་རིན་ཆེན་མང་སྦྱོར་ཟ་ཡིན། རིན་ཆེན་གྲང་སྦྱོར་ཟ་ཡིན། འོ་བརྒྱུད་རིམ་འདི་འདྲའི་ཅིག་ནང་ལོགས་ནས་འདི་བྱས་པ་རེད། ཨ་ནི་ཁ་ལག་དེ་ཚོ་རྩམ་ཐུག་བཏུང་། ཨ་ནི་ཐུག་པ་བཏུང་། ད་ཁ་ལག་དང་པོ་ཁ་ལག་གྲངས་ཀ་ཁྱོན་ནས་མི་འདུག་རྗེས་ལ་ཁ་ལག་གྲངས་ཀ་ཆེ་རུ་ཆེ་རུ་ཡག་རུ་ཡག་རུ་ཡག་རུ་འགྲོ་ནས་ཁ་ལག་དཔེ་མང་པོ་ཟ་ཐུབ་ཀྱི་འདུག་ཡིན་ནའི་ཉི་མ་ཁ་ཤས་ཤིག་གཉིད་མ་ཁུག་ལ་ཞེ་པོ་མྱངས་སོང་། ད་དཀའ་ངལ་ཆེ་ཤོས་གཅིག་གཉིད་མ་ཁུག་ལ་ཞེ་པོ་ཅིག་མྱངས་སོང་། འོ་དེ་འདྲའི་གཅིག་བྱུང་སོང་། ད་དེ་སྨན་གྱི་ཟུར་ཕོག་ཡིན། ང་རང་གི་ཞོགས་ཀས་སྔ་པོ་ནས་ཡང་ལུམས་ནང་ལ་ཆུ་ལུམས་བརྒྱབ་ནས་དེ་འདྲའི་གི་བྱས་པའི་རྐྱེན་ཡིན། ད་དེ་ཡང་བཤད་ཚོད་མི་འདུག་ན་ཚ་ཁོ་རང་གི་རྐྱེན་ཡིན་རེད་བ། འོ་དེ་རེད། དེ་འདྲ་སོང་ཙང་གང་ལྟར་ཡང་མགྲིན་སྐོར་གྱི་ན་བའི་སྐབས་ལ་ཨ་ནི་པི་ལེཊ་ཀའུན་ཊི་དེ་མར་ཟག་གི་འདུག་ད་འདི་མ་ཟག་ཡ་ལ་ཐབས་ཤེས་ག་རེ། དང་པོ་དེ་ཚ་བ་དེ་བཅག་དགོས་ཀྱི་འདུག་གཉིས་པ་དེ་ཨ་ནི་པི་ལེཊ་ཀའུན་ཊི་དེ་མང་ང་མཆིན་པ་དང་མཆེར་པས་བཟོ་གི་འདུག་མཆིན་པ་དང་མཆེར་པ་གཉིས་དེ་སྨན་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ཞོར་ལ་ཨ་ནི་གཉན་འཇོམས་དང་ཚ་བའི་སྨན་དང་རླུང་སྨན་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་འདྲས་རེད། དེ་འདྲ་སོང་ཙང་ད་ནད་རྟགས་འདི་ལ་ད་ལྟ་ཕྱི་ལུགས་ཀྱི་ གུ་གུལ་དང་དྲ་རྒྱ་ནང་ལོགས་ལ་ནད་རྟགས་མང་པོ་ཞིག་བྲིས་ཡོད། ད་ལྟ་ངས་འདི་ལ་པར་ཕུལ་ཡོད། འོ་འདི་ནད་རྟགས་ཚང་མ་ཡོང་ཡས་ཁྱད་པར་ཡོད་མ་རེད། ད་གང་ལྟར་ཌེང་གུ་དང་ཝའི་རལ་ཕི་ཝར་དང་ཊའི་ཕོཌ་དང་ཆམ་པ་དང་ཀོ་རོ་ན་དང་འདི་ཚོ་ལྔ་སྤུན་ལྔ་སྤུན་ལྔ། ད་ད་དུང་ངས་ཡོད་ཀྱི་རེད། ངས་མིང་མ་དྲན་པ་དེ་འདྲ་ཡོད་སྲིད་ཀྱི་རེད། ན་རྟགས་གཅིག་པ་ན་ཚ་གི་ནད་རྟགས་དེ་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་ཁོ་ལ་ཁྱད་ཆོས་ག་རེ། ཀོ་རོ་ན་ལ་ད་ལྟ་ན་མཁན་ཚོ་ལ་ཁྲག་བརྟག་དཔྱད་བྱས་ཡོད་ནི་དེ་ཚོ་གི་པི་ལེཊ་ཀའུན་ཊི་མར་ཟག་གི་འདུག་མི་འདུག་དེ་འདྲ་ལྟ་ཡོད་དམ་མེད་དེ་ངས་ཧ་གོ་མེད་གོ། ད་ལྟ་ཌེང་གུ་འདི་ལ་ཨ་ནི་ཁྲག་བརྟག་དཔྱད་བྱས་པ་ཡིན་ན་པི་ལེཊ་ཀའུན་ཊི་མར་ཟག་གི་ཡོད་རེད། ནམ་རྒྱུན་གྱི་ཆམ་པ་དེ་ཚོ་ལ་འདི་མར་ཟག་གི་ཡོད་མ་རེད། ཟག་གི་མེད་པའི་རྒྱུ་མཚན་ནི་མི་དེ་ལ་ཐང་ཆད་ཀྱི་ཡོད་མ་རེད། དཀའ་ངལ་གང་འཕྲད་ཀྱི་ཡོད་མ་རེད། འདི་རེད། དེ་འདྲ་སོང་ཙང་ཀོ་རོ་ན་ལ་བརྟག་དཔྱད་བྱེད་མཁན་ཚོ་གི་ཀོ་རོ་ན་ནད་པ་ཡིན་མཁན་ཚོ་གི་ཕྱི་ལུགས་སྨན་པ་ཚོ་གི་དེ་ཚོ་ལ་ཁྲག་བརྟག་དཔྱད་བྱས་ནས་དེ་ཚོ་གི་པི་ལེཊ་ཀའུན་ཊི་དང་རེཌ་བྷ་ལཌ་སེལ། ཧི་མོ་གོ་ལོ་བིན། ཝའིཊ་བྷ་ལཌ་སེལ་དེ་ཚོ་ག་ཚོད་ཟག་གི་འདུག་མི་འདུག་བལྟ་དགོས་ཡ་དེ་ཉམས་ཞིབ་གནང་དགོས་ཡ་དེ་ཧང་སང་གལ་ཆེན་པོ་ཅིག་རེད་ཤག་དེ་སྔ་ངས་ཅིག་ཞུས་པ་ཡིན། གནང་གི་ཡོད་ཀྱི་མ་རེད་ཕལ་ཆེར་རྣམ་པ་ཚོས། འོ་དེ་འདྲས་རེད། ཨ་ནི་ཌེང་གུ་ན་བའི་སྐབས་ལ་ང་རང་ཚོ་བོད་པ་ཚང་མས་ད་ག་ད་ད་ཊའི་ཕོཌ། ཌེང་གུ། ཝའི་རལ་ཕི་ཝར། ཀོ་རོ་ན། ཆམ་པ་དེ་འདྲས་ཀྱི་ནད་རྟགས་ག་འདྲས་ཅིག་བྱུང་པ་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ལྷོད་གཡེང་མ་གནང་བ་བྱས། ངེས་པར་དུ། ངེས་པར་དུ། སྨན་པ་བསྟེན་གཏུགས་བྱེད་ཡག་དང་བརྟག་དཔྱད་བྱེད་དགོས་ཡག་རྒྱ་ནད་ཀོ་བིཌ་19བརྟག་དཔྱད་བྱེད་ཡག་དང་ཁྲག་བརྟག་དཔྱད་བྱེད་ཡག་གཉིས་དེ་ཧང་སང་ཡག་གལ་ཆེན་པོ་རེད། རྒྱ་ནད་ཀོ་བིཌ་19ལྟ་བུ་ཡིན་ན་ང་ཚོ་གཞུང་སྨན་ཁང་ལ་རིན་མེད་རེད། ད་ཅིག་སྒེར་གྱི་སྨན་ཁང་ལ་སྒོར་མོ་1200 500དེ་འདྲས་ལེན་བསྡད་ཀྱི་ཡོད་རེད། ཨ་ནི་ཁྲག་བརྟག་དཔྱད་བྱེད་ཡག་དེ་ལ་སྒོར་མོ་200 300རེད། གོང་དཔེ་ཆུང་ཆུང་རེད། དེ་འདྲ་སོང་ཙང་། ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་འོ་ད་འདི་འདི་འདྲས་ཞིག་རེད་ཤག་འདི་འདི་སྐུ་ངོ་བསྟེན་ན་དྲག་གི་རེད་བསམ་དེ་འདྲས་ཁྱོན་ནས་བསམ་བཏང་གི་ཡོད་མ་རེད། ན་ཚ་དེ་གའི་མང་ཆེ་ཞིག་ནད་རྟགས་ཨིན་ཇི་སྐད་ཡིན་ན་སིམ་ཊམ་95%གཅིག་པ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ལ་ན་ཚ་དེ་ག་རེ་བྱུང་ཡོད་མེད་བརྟག་དཔྱད་མ་བྱས་པ་ཡིན་ན་ཧ་གོ་གི་མ་རེད། འོ་དེ་འདྲ་ད་གོ་ཐོས་ལ་ཨ་ནི་ཁ་ཅིག་ལ་ཊའི་ཕོཌ་དང་ཀོ་རོ་ན་གཉིས་ཀ་མཉམ་དུ་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་འོ་དེ་འདྲ་སོང་ཙང་ང་རང་ཚོ་སྨན་པ་དང་སྨན་ཞབས་པ་ཚོ་ཡིན་ནའི་རེད། ནད་པ་ཚོ་ཡིན་ནའི་རེད། ཚང་མས་ད་ལྟའི་དུས་ཚོད་འདི་ལ་ཆར་དུས་དུས་ཚོད་ཡིན་དུས་ད་ན་ཚ་དེ་ཚོ་ཡོང་ཡག་གི་དུས་ཚོད་ཡོད་ན་མེད་ན་དེ་རེད། ལངས་ཡག་གི་དེ་འདྲ་སོང་ཙང་ང་ཚོས་མིའི་ཚེ་སྲོག་ལ་འགན་ཅིག་འཁྱེར་ནས་ཨ་ནི་མིའི་ཚེ་སྲོག་ལ་ལག་རྩེད་མ་རྩེ་བ་བྱས། མིའི་ཚེ་སྲོག་ལ་འགན་ཅིག་འཁྱེར་ནས་ཐུགས་ཁུར་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན།